བདེ་ལེགས། ས་གནས་ཨོ་སི་ཊི་རི་ཡ་གི་ཏི་རོ་ལ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། A very good morning. དུས་གསུམ་བདེ་ལེགས། ད་ད་རིང་ཡང་ང་བསམ་བློ་ཁྱད་མཚར་འདྲ་བོ་འདྲ་འཁོར་ནས་བསྡད་སོང་ཨ། ནམ་རྒྱུན་ནས་ང་ལ་མི་གིས་ཟུར་ནས་ཁ་པར་བཏང་ནས་སྐད་ཆ་འདྲ་བོ་འདྲ་དྲིས་བྱས་ན། ང་མི་ཡིན་ནའི་རེད། བུད་མེད་ཡིན་ནའི་རེད། རང་བཙན་འཐབ་རྩོད་པ་ཅིག་ཡིན་ན་ངེད་ཀྱིས་དུས་ཚོད་100%ནས་100བཏང་རྒྱུ་ཡོད་རེད་བ། ང་རང་དུས་ཚོད་མེད་ན་མ་གཏོགས་དངོས་གནས་ལས་ཀ་ལ་ཡོད་ཡ་དང་དེ་འདྲ་མ་གཏོགས་དུས་ཚོད་བཏང་རྒྱུ་ཡོད། ཨ་ནི་མཚམས་མཚམས་དྲི་བ་འདྲ་མ་འདྲ་སླེབས་ཀྱི་འདུག་ར། ངེད་ཀྱིས་ལན་གང་དྲག་དྲག་རྒྱག་གི་ཡོད། ངེད་ཀྱིས་སེམས་པ་གཏིང་ནས་ངེད་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་ན། ང་རང་གི་སེམས་ལ་ཡོད་རྒྱུ་ཚང་མ་ལོ་ཁ་ནས་མར་ཐོན་དགོས་ངེས་ཅིག་ཡིན་པ། འོ་དེ་བྱས་ནས་ཅིག་ཟུར་དེ་བ་ལ་ཁ་པར་རེ་གཉིས་དེ་འདྲ་སླེབས་དུས་ཙམ་པ་ལ་ངེད་ཀྱིས་ཅིག་ཨི་ནོ་སེནཊ་ཐོག་ནས་ཅིག་ཕར་ཕྱོགས་དེ་དངོས་གནས་ཡག་པོ་ཡོད་རེད་བསམ་ནས་འདུག་སེ་བྱས་ནས་སྐད་ཆ་བཤད་ཀྱི་ཡོད་ར། ད་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ། མི་ཚང་མ་ལོ་དེ་འདྲ་རེད་མི་འདུག་བ། ལྟ་བ་བརྟན་པོ་ཡོད་རྒྱུ་དེ་འདྲ་རེད་མི་འདུག་བ། ཁ་ཤས་དངོས་གནས་སོ་སོའི་གི་གནས་སྐབས་གནས་སྐབས་ལ་དཔག་པའི་གི་ལྟ་བ་བརྗེ་པོ་རྒྱག་ཤི་ཏོ། རང་བཙན་ཡིན་ལབ་ནས་དབུ་མའི་གི་ལས་འགུལ་དེ་འདྲ་ལ་མཉམ་ཞུགས་བྱེད། སོ་སོ་གནོན་ཤུགས་འོག་ལ་འགྲོ་ར། ང་དབུ་མའི་གི་ཡིན་གྱི་ཡིན་གྱི་ལ་ཡང་མཚམས་མཚམས་རང་བཙན་ཡིན་ལབ་ནས་ཅིག་ཡང་ལྟ་བ་འགྱུར་བ་བཏང་བྱས་ཤི་ད། སྤྱིར་ནས་དབུ་མ་ནས་རང་བཙན་ལ་ཚུར་འགྱུར་བ་བཏང་ན་འགྲིག་གོ་ར་ད། ག་ཅི་ལབ་ན་དེ་རང་བཙན་དེ་བདེན་པ་རེད། བདེན་པའི་འཐབ་རྩོད་རེད་ར་བ། བོད་དེ་བོད་མི་ལ་བདག་དགོས་རེད། རྒྱ་དེ་རྒྱ་མི་ལ་བྱེད། རྒྱ་མགོ་བོད་ནས་མཐར་སྐྲོད་བཏང་ལབ་ཡ་དེ་རེད་ར། ཁ་ལ་ནམ་རྒྱུན་དུ་ནས་རང་བཙན་རང་འཁྱེར་ནས་བསྡད། རང་བཙན་གྱི་ལས་འགུལ་དེ་ཚོ་ལ་ཅིག་མཉམ་ཞུགས་འདྲ་བོ་འདྲ་བྱས་ར་བ། ཨ་ནི་ཐོབ་ཐོབ་ལ་ཅིག་དར་ནག་གི་རུ་ཁག་ནང་ལ་འཛུལ་བསྡད་པའི་གི་སྣང་བ་འདྲ་བོ་འདི་སྤྲད་ན་ནི་དངོས་གནས་བློ་ཕམ་པོ་འདྲ་བོ་ཅིག་མཐོང་གི་འདུག་ག་ཅི་ལབ་ན་ནུས་པ་ཡོད་སྐྱོ་ཅིག་ནས་ནུས་མེད་ཀྱི་བྱ་སྒོ་གི་རུ་ཁག་ཅིག་ནང་ལ་འཛུལ་དགོས་ར། འདི་དཔེ་ཐབས་སྐྱོ་བོ་མཐོང་གི་འདུག་ཞུ་ཡ་ཡིན་ར། བྱས་ཙང་ད་ལྟ་གོ་ཉེ་གྲོ་ཉེ་ཅིག་གིས་འདི་ཏག་ཏག་གོ་གི་རེད། ཨ་ནི། ངེད་ཀྱིས་ད་ལྟ་བར་དུ་ཡིད་པར་ཆེས་མ་སོང་། དངོས་གནས་རང་བཙན་འཐབ་རྩོད་པ་ཡིན་ལབ་ནས་རྗེས་ལ་ལྟ་དུས། ད་ལྟ་རྒྱ་ནག་ལ་དགའ་ཉེ་གི་མི་སྣ་དེ་ཚོ་མཉམ་དུ་པར་ར་བརྒྱབ་ནས་བསྡད་འདུག་བ། དེ་ད་ང་ཧང་སངས་སོང་། སྔོན་མ་ནས་འདི་གིས་ང་ལ་ཁ་པར་ཟུར་ལ་བཏང་དུས་དྲི་བ་ཁ་ཤས་ངེད་ཀྱིས་སྣང་བ་མ་འགྲོ་ཡ་གི་དྲི་བ་འདྲ་བོ་འདྲ་མཐོང་སོང་། ཡིན་ན་ཡང་ངེད་ཀྱིས་ཕར་ཕྱོགས་དེ་ལ་100%ནས་100རྒྱབ་སྐྱོར་དང་ཡིད་ཆེས་དེ་ཡོད་དུས་ཙམ་པ་ལ་ཨོ་ཁེ་ང་ཚོ་བདེན་པ་བདེན་པ་རྒྱབ་ལོ་གཅིག་པ་རེད་བསམ་ནས་ལན་འདྲ་བོ་འདྲ་རྒྱག་ཡོད་ར། ད་ད་ལྟ་བསམ་བློ་བཏང་ར་དངོས་གནས་ཁོ་ར་ཐབས་སྐྱོ་འདྲ་བོ་ཅིག་རེད་ཤག་བྱས་ཙང་ལྟ་བ་བརྟན་པོ་ལབ་ཡ་དེ་འཐབ་རྩོད་ཅིག་གི་ནང་ལ་ཡོད་དུས་ཙམ་པ་ལ་དཔེ་གལ་ཆེན་པོ་རེད། ལྟ་བ་བརྟན་པོ་མེད་ན་ཨ་ནི་མི་དེ་ད་ལོ་མ་དང་མ་སོ་ནས་ཤིང་དང་མ་སོ་ནས་ཤིང་ག་བ་ལ་འགུལ་སྐྱོད་བཏང་ལབ་ནས་བཏང་ཆོག་ཆོག་དེ་རེད། དཔེར་ན་ཆ་བཞག་ན་ཕྱོགས་གཡས་གཡོན་ག་བ་ནས་རླུང་བུ་བརྒྱབ་ནས་ད་ག་རང་གི་ཐོག་ནས་ཕར་ཚུར་ཅིག་འགུལ་སྐྱོད་བརྒྱབ་བསྡད་ཡ་ཞིག་འདུག་ཨ། ཕིག་པི་ལབ་ཡ་ཞིག་འདུག་ཨ། ཕིག་པི་འདྲ་བོ་ཅིག་ཆགས་བསྡད་དགོས། མི་ལབ་ཡ་དེ་ལྟ་བ་ལབ་ཡ་དེ་ག་འདྲས་ཀྱི་བརྟན་པོ་དགོས་རེད། ཤིང་དང་མ་སོ་ནས་རྩ་བ་གཏིང་ལ་ཡོད་སྐྱོ། རྩ་བ་དེ་འདུག་སེ་ཡག་པོ་བྱས་ནས་ཁྱབ་བསྡད་སྐྱོ། གང་ཤིང་སྡོང་དེ་མི་ཡིན་པ་ཡིན་ན། ཤིང་སྡོང་དེ་ལ་ཕྱོགས་གཡས་གཡོན་ག་ཚོད་ནས་རླུང་བུ་བརྒྱབ་ནས་ཕར་འབུད་རྒྱག་བཏང་ཡ་ཐབས་ཤེས་བཏང་ནས་འབུད་རྒྱག་བཏང་མ་ཐུབ་ས་དེ་འདྲས་ཀྱི་ལྟ་བ་བརྟན་པོ་ཅིག་དགོས་རེད། རང་བཙན་འཐབ་རྩོད་པ་དེ་ཚོ་དེ་འདྲས་དགོས་ཀྱི་རེད། ད་རང་བཙན་འཐབ་རྩོད་ཀྱི་ལས་འགུལ་འདྲ་བོ་ཅིག་མི་མང་གི་རེད་བསམ་ནས་རྒྱུན་རིང་པོ་འདྲ་བོ་ཅིག་མཐོང་རྒྱུ་འདྲ་བོ་བྱས། རྗེས་ལ་ལྟ་དུས་སོ་སོའི་གི་སྒེར་གྱི་ཁེ་ཕན་ལ་ཡིན་པ་དེ་དོ་སྣང་བྱུང་ན་ཨ་ནི་སེམས་པ་སྐྱོ་བོ་འདྲ་བོ་ཅིག་རེད་དོ་ཨ། སོ་སོ་ཕིག་པི་ཡིན་པ་ཧ་གོ་ན། ལྟ་བ་བརྟན་པོ་མེད་པ། ལྟ་བ་བརྟན་པོ་ལབ་ཡ་དེ་ཧོན་ཐོ་རེ་གལ་ཆེན་པོ་རེད་ད། ནང་པའི་གི་ཆོས་ཐོག་ནས་བྱས་པ་ཡིན་ན་ཡང་། ལྟ་བ་བརྟན་པོ་ཞེ་པོ་དགོས་ཀྱི་རེད། ཕིག་པི་བྱས་ཡོད་མ་རེད། ར་དངོས་གནས་ཁོ་རང་ལབ་ཡོད། དེ་མི་སུ་མོ་སུ་ཡིན་ནའི་ལབ་ཡོད། ད་དབུ་མའི་ནས་རང་བཙན་ལ་ཡང་ཅིག་འགྱུར་བ་འགྲོ་གི་ཡིན་ལབ་ནས་ཡང་ཕིག་པི་ཐོག་ནས་འགྱུར་བ་འགྲོ་ན་རེད་བ། ཡང་འདི་ཡོང་གི་མ་རེད་ད། དངོས་གནས་ཀྱི་100%ནས་100རང་བཙན་འཐབ་རྩོད་ལ་ད་དངོས་གནས་འདི་ནུས་པ་འདུག་བསམ་དགོས་གོ། ད་ག་རང་བཙན་གྱི་ཕྱོགས་ལ་འགྲོ་ན་གནས་སྐབས་ཀྱི་ཁེ་ཕན་རག་གི་འདུག་བསམ་ནས་ཡང་རང་བཙན་ལ་ཡོང་ན་འགྲིག་མ་རེད་ད། དེ་ཚོ་ཕིག་པའི་བྱེད་དེ་ངེས་ཤིག་འདུག་ཨ། ཡས་ཏོས་མས་ཏོས། ཁེ་མི་ལི་ཡན་ལབ་ཀྱི་འདུག་ཨ། ཁེ་མི་ལི་ཡན་ལབ་ཡ་གི་སེམས་ཅན་དེ་ཧ་གོ་གི་ཡོད། སོ་སོའི་གི་བེག་གྷ་རའུན་ཌི་ལ་དཔག་པའི་གི་སོ་སོའི་གི་གཟུགས་པོའི་གི་ཚོན་ཁྲ་དེ་བརྗེ་པོ་རྒྱག་དགོས་རེད། ཁེ་མི་ལི་ཡན་འདྲ་བོ་བྱས་ན་ཨ་ནི་ཡག་པོ་ཡོད་མ་རེད། ང་འདྲ་བོ་བྱས་ན་ར། མི་ནག་པོ་རུས་ཀོག་ཡིན་ན་རུས་ཀོག་དེ་མ་སྤེལ་ནས་ང་རུས་ཡོད་ལབ་ནས་དོན་གཉེར་དེ་ཚོ། ངེད་ཀྱིས་ཁོ་ཚོ་ག་རེ་མོ་ག་རེ་ཡིན་ནས་ཁོ་རང་ཚོ་ཏེས་ད་བློ་ཏེས་འདུག་བསམ་གོ་ར་ད། གད་སྙིགས་ཡིན་ལབ་ནས་དོན་གོ་ར། ད་དེ་གད་སྙིགས་ཀྱི་ཕྱོགས་ལ་འགྲོ། ཡང་གད་སྙིགས་མེད་མདོག་མདོག་བྱས་ནས་ཨ་ནི་དྲང་པོའི་གི་ཁེ་བཟང་དེ་ཟ་ནས་བསྡད་མཁན་དེ་འདྲ་འདུག་ཨ། ད་དེ་ཚོ་ཡག་པོ་མ་རེད་བ། ད་ངས་གཅིག་ལབ་གོ། ང་ཚོའི་གི་སྤུ་གུ་ཞིག་འདུག་ཨ། སྤུ་གུ་དེ་ཚོ་མ་འོངས་བོད་ཀྱི་སོན་རྩ་རེད། ང་ཚོའི་གི་སྤུ་གུ་གི་ཀླད་པ་དེ་ཧོན་ཐོ་རེ་གི་གལ་ཆེན་པོ་རེད། ཀླད་པ་དེ་འཕྲོ་བརླག་བཏང་ན་ཡག་པོ་མ་རེད་ད། སྤུ་གུ་ལབ་ཡ་དེ་ཆུང་དུས་ནས་སུ་ཐུག་དང་མ་ཐུག་དེ་ཚོ་རྗེས་མ་དྲན་པ་གསོས་གོ་རེད་ད། བྱས་ཙང་སྤུ་གུ་མི་དྲག་ག་དྲག་ག་དེ་ཚོ་ལ་རྗེས་དྲན་བྱུང་ཡ་དང་པར་མཉམ་དུ་རྒྱབ་ཡ་རེད་མ་གཏོགས། གཞན་པ་མི་གང་བྱུང་མང་བྱུང་མཉམ་དུ་པར་བརྒྱབ་ན་རྗེས་མ་སྤུ་གུ་དེ་ངོ་ཚ་གི་རེད་བ། ཆེན་པོ་ཆགས་དུས། ངའི་ཕ་མ་གིས་ང་ཆུང་ཆུང་སྐབས་སུ་དེ་འདྲའི་མི་འདྲེ་འདྲ་བོ་ཅིག་མཉམ་དུ་པར་བརྒྱབ་བཅུག་ཤག་བསམ་ནས་སེམས་པ་སྐྱོ་མ་རེད། དཀོན་མཆོག་ལ་ཡིན། སྤུ་གུ་ལ་དཔེ་སྐྱོང་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་སྐོར། སྤུ་གུ་ཕ་མ་ཁྱེད་ཚོ་གི་པོ་ལི་ཊི་ཀལ་གེན། ཆབ་སྲིད་ཀྱི་ཁེ་ཕན་དོན་དག་ལ་བེད་སྤྱོད་བཏང་ཡ་མ་རེད་ད། སྤུ་གུ་ལབ་ཡ་དེ། དངོས་གནས་ལ་ཡིན། སྤུ་གུ་ལ་ཤེས་ཡོན་སྤྲད། མི་གཅིག་མཉམ་དུ་གཅིག་པར་འདྲ་བོ་བརྒྱབ། ཁ་ལག་འདྲ་བོ་ཟ་ག་འགྲོ་བྱེད་དུས་སྤུ་གུ་གིས་དྲི་བ་བསྐྱོན་གྱི་འདུག་ན་དྲི་བ་དེ་ལ་ལན་དྲང་པོ་དྲང་རྐྱང་བྱེད་དགོས་སྐོར། མི་དེ་སུ་རེད་ལབ་ན། མི་དེ་དེ་འདྲ་དེ་འདྲ་རེད། རྒྱབ་ལྗོངས་དེ་ཏོག་ཙམ་ཤེས་དགོས་སྐོར། སྤུ་གུ་ལ་ཐོབ་སུ་སོ་སོ་ཐག་གཅོད་བྱེད་ཡས་ཀྱི་ཐོབ་ཐང་འདྲ་བོ་ཅིག་དགོས་རེད་བ། སྤུ་གུ་ལ་གང་བྱུང་མང་བྱུང་བྱེད་བཅུག་ནས་སྤུ་གུ་ཀླད་པ་འཕྲོ་བརླག་བཏང་དགོས་རེད་ད། མ་འོངས་བོད་ཀྱི་སོན་རྩ་འཕྲོ་བརླག་བཏང་དགོས་རེད། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་དྲ་རྒྱ་ནང་ལ་དྲ་ཁམས་འགྲོ་དང་འགྲོ་ཡ་དེ་ཚོ་ནས་དོ་སྣང་བྱས་པ་ཡིན་ན། ཨ་ནི་སློབ་སྦྱོང་གི་གནས་ཚད་དེ་ཧ་ལས་པའི་གི་སྐྱོ་པོ་འདུག་ཨ། དོན་དག་དེ་ལ་ལྟ་ནས་ཨ་ནི་ང་བོད་པའི་གི་སློབ་གྲྭ་དེ་ཚོ་ལ་ཞེ་དྲག་ཞེ་དྲག་མ་འགྲོ་རྒྱུ་དེ་གི་ཡག་པོ་བྱུང་ཤག་བསམ་གྱི་འདུག་ག་རེ་བྱས་ཟེར་ན་སློབ་གྲྭ་དེ་བ་ལ་སྲིད་སྐྱོང་གི་མིང་ཅིག་འཁྱེར་ནས་འགྲོ་ག་བྱས། ཨ་ནི་སྔོན་མ་ནས་ནོར་འཁྲུལ་ཧ་ལས་པའི་གི་སྡིག་པ་དག་མི་རྒྱུ་དེ་འདྲ་བཟོས་ཡོད། དཔེར་ན་ཆ་བཞག་ན་བོད་དེ་རྒྱ་གི་ཆ་ཤས་ཡིན་པ་དང་རེད་བ། སློབ་གྲྭ་དེ་འདྲའི་ནང་ལ་འགྲོ་ནས་ད་ལྟའི་གི་གནས་སྟངས་ལ་ལྟ་ནས་རྗེས་མ་ལ་བེད་སྤྱོད་ཡོད་དང་མེད་པའི་གི་སྐད་ཆ་དེ་འདྲའི་ཚབས་ཆེན་པོ་དེ་འདྲའི་བཤད་ཡོད་རེད་བ། ད་དེ་ཚོ་སྔོན་མ་གི་སྐད་ཆ་རེད་ར། ད་དེང་སང་ཡང་སློབ་གྲྭའི་གི་སྤུ་གུ་ལ་སྐྱག་རྫུན་བཤད་ཡ་དང་དེ་ཚོ་འགྲོ་གི་མེད་དུས། ད་ཁེ་ན་ཌ་མི་རྒན་གྱི་བསྡད་ས། བོད་པ་མི་རྒན་བསྡད་ས་གི་ལུང་པ་དེ་ཚོ་ལ། ལུང་པ་དེ་ནང་ལ་འགྲོ་ནས་སྐད་ཆ་ག་རེ་བཤད་དགོས་རེད། བོད་སྐད་ཐོག་ལ་ཧ་ལ་མ་ས། ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྔོན་ལ། ཐོན་མི་སམ་བྷོ་ཊའི་སྔོན་ལ། བོད་པའི་གི་སྐད་ཡིག་དེ་མེད་པ་འདྲ་བའི་གི་སྐད་ཆ་འདྲ་བོ་འདི་བཤད་ཀྱི་འདུག་ཨ། འཛམ་བུ་གླིང་ག་བ་ལ་འགྲོ་ནས་རྒྱ་ལ་དགའ་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཨ། ད་ངེད་ཀྱིས་གང་ལྟར་མ་ལྟར་ད་ལྟ་ལབ་པའི་དེ་ལྟ་བ་བརྟན་པོ་དགོས་རེད། ཕིག་པི་བྱེད་རྒྱུ་ཡོད་མ་རེད། མགོ་གཉིས་མ་བྱེད་རྒྱུ་ཡོད་མ་རེད། རེད་བ། རང་བཙན་འཐབ་རྩོད་ཡིན་མདོག་མདོག་བྱས་ནས་ཨ་ནི་རྒྱ་ནག་ནག་པོའི་གི་ཕྱོགས་ལ་འགྲོ་རྒྱུ་ཡོད་མ་རེད། རེད་བ། རང་བཙན་འཐབ་རྩོད་པ་ལབ་དུས་མི་ད་ག་བ་མ་རེད་ད། འདི་ནང་ལོགས་ལ་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་མཁན་འགྲོ་ན། དགྲ་ལ་དགྲ་རེད་ལབ་ནས་མཛུ་གུ་ཐུག་ཐུབ་པ་དགོས་ར། ལྟོ་གོས་རང་དོན་དག་ལ་ཁ་ལ་རང་བཙན་འཁྱེར་ནས་བསྡད་ན་འགྲིག་མ་རེད། རང་བཙན་འཐབ་རྩོད་པ་དངོས་གནས་ཡིན་ན་ལས་འགུལ་དེ་ཚོའི་ནང་ལ་འགྲོ་ག་བྱས། ཨ་ནི་སོ་སོའི་སྒེར་གྱི་ཁེ་ཕན་ཏོག་ཙམ་ཅིག་རག་ཨ་ནི་དེ་ནས་རྒྱ་ནག་ཕྱོགས་ལ་འགྲོ་ན་ད་ཁེ་བཟང་མང་ང་རག་ས་རེད་བསམ་དུས། ཨ་ནི་ཕ་གི་ལ་དཔེ་ལས་བཤད་ནས་ཕིག་པི་བྱས་ནས། ཨ་ནི་ཕར་ཕྱོགས་ཕྱོགས་ལ་འགྲོ་ནས་ཅིག་དྲ་རྒྱ་ནང་ལ་ཞེ་པོ་ཡིན་མདོག་མདོག་བྱས་ནས་བསྟན་ག་ར་བྱེད་ཀྱི་འདུག་ཨ། ཁྱེད་ཚོ་གིས་མཁྱེན་གྱི་རེད། ངེད་ཀྱིས་སུའི་སྐོར་ལ་བཤད་ཀྱི་ཡོད་རྒྱུ། Just leave it to your imagination. ར། འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet. Even though I told you this morning that the Tibetan language came from བོད་པའི་སྐད་འདི་རྒྱ་གར་ནས་ཡོང་བ་རེད་དེ། ཡིན་ནའི་ང་ཚོ་སྐད་རྒྱབ་སྟངས་རྦད་ཁ་ཁ་རེད་བ། རྒྱ་གར་ལ་ཚུར་སླེབས་ནས་རྒྱ་གར་མཉམ་དུ་ང་ཚོ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ལགས།